བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ང་ཚོ་ག་ལ་བུ་ཏ་གེ་ཊི་གི་སི་ཊུ་པ་ཧོ་སི་པི་ཊལ་གྱི་འགྲམ་ལ་ཡོད་ར། འོ་དེ་ནས་ཨ་ནི་ང་ཚོ་སོན་ཕུ་བར་དུ་བཱས་དེ་ནང་འགྲོ་རེད་ཤག་ཨ་ནི་དེ་ནས་ང་ཚོ་ཨ་ནི་ག་རེ་བཱས་མོ་ཊ་ཇོ་ལོ་རེད་ལ་ཟེར་ར། ཨ་ནི་འདི་རེད། ཨ་ནི་ནེ་པ་ལ་གི་བྱུང་སོང་། ཨ་ནི་ད་ཡི་དེ་ཅིས། དེ་ད་ང་ཚོ་ཇུ་བཱས་འདི་རེད། འདི་ཅ་ལག་ཚང་མ་ང་ཚོ་ད་དེ་ཕབ་སོང་ང་ཚོ་ར་ཕུན་ཚོགས། ད་དེ་ཅ་ལག་འདི་ད་ཨ་ནི་ད་ཇོ་ལོ་ནས་ང་ཚོ་བཱས་རྒྱ་བཱས་ནང་འཛུལ་ར། All the best. ཡ་ད་ཨ་ནི། So excited and nervous too at the same time. དེ་ལྡི་ལི་ལས་ཤི་ད་དེ་ལ་ང་ཚོ་ཨའི་ཌི་པུ་རུཕ་དེ་ཚོ་སྟོན་ལ། སྔོན་མ་ཨའི་ཌི་སྟོན་མེད། ཨའི་ཌི་པུ་རུཕ་སྟོན་བྱས་དེ་ཕྱིན་པ། ད་དེ་ང་ཚོ་ཅ་ལག་དེ་དང་ཅ་ལག་དེ་ད་རྒྱབ་བཞག་རེད། མོ་ཊ་དེ་དེ་རེད་ད་ང་ཚོ་ཆེ། དེ་བཱས་འདི་འགྲོ་རེད་ཤག་ཚོ། ད་ལྟ་ལམ་ཁ་སྟོན་ར། ང་ཚོ་ག་འདྲས་འདུག་པེ་ཤ་ག་འདྲས་འདི་བྱས་འདུག་ལམ་ཁ་ལ་ག་འདྲས་འདུག་ཚང་མ་སྟོན་ང་རང་ཚོ་ལ་ར། དེ་འདི་ཆམ་པ་ཁ་རླུང་འཁོར་བཏང་ཡིན་ཟེར་མྱངས་སོང་། རླུང་འཁོར་དེ་ཨོཕ་བྱས་བྱུང་། ཨེ་སི་བཱས་ལ་དང་། ཨེ་སི་དགོས་མི་འདུག་ད་གནམ་གཤིས་གྲང་མོ། ཆུ་ཚོད་དངོས་གནས་བྱས་ན་ཡ་7་པ་ལ་ང་ཚོ་ཕ་ནི་བོ་ཏ་ནས་ཞོན་ར། ཨ་མ་ང་སྐྲ་མྱངས། ཨ་ནི་ཨ་མ་མྱངས། ཆུ་ཚོད་7་པ་ལ་བོ་ཏ་ནས་ཞོན་ར། ང་ཚོ་དེ་ལ་ཆུ་ཚོད་8་པ་ལ་ཐིང་གི་ལ་ས་ར། 8་དང་སྐར་མ་15་20་ཟིན་ས་སི་ཡ། ད་མོ་ཊ་འགྲོ་མི་འདུག་འགྲོ་མི་འདུག་ས། ཨོ་ད་འགྲོ་རེད་ཤག་ཨོ་ད་ཆུ་ཚོད་11་ཆགས་ནས་ཤི་ར། ད་ང་ཚོ་གཉིད་ཤོར། གཉིད་ཡོད་ཀྱི་ཁུ་སི་ར། ཨེ་ཕོན་གཞས་ཉན་བྱས་ནས་ཡ་གཞས་ཉན་ཌའུན་ལོཌ་བྱས་ནས་ཤོར་ལོ། ང་ཚོ་འགྲོ་ཡིན་ན་ད་ཕ་ལ་ནེ་པ་ལ་སིམ་ལེན་མེད་ཡ། ཨ་ནི་འོ་དེ་ཝའི་ཕའི་རང་འགྲིག་ཟ་ཁང་ཚང་མ་ལ་ཝའི་ཕའི་འདུག་ཡ། འོ་དེ་ལ་འོ་སོང་ཟེར། ཨ་ནི་དེ་ད་ང་ཚོ་ཚན་ཚོད་དེ། ད་དེ་ནས་ས་ཆ་དེ། ཨོ་ད་ང་ཚོ་ག་རི་འདི་རེད་ཡ། ད་ད་ལྟ་ནེ་པཱལ་ནས་སླེབས་ར། ད་འདི་ཡོད་ཁར་ནེ་པཱལ་ལ་འགྲོ་གོ་ར། ད་ཆུ་ཚོད་4་འགྲོ་སི་ར། ཨོ་དེ་རེད་རེད། འདི་ཉིན་གུང་ཁ་ལག་ཟ་ས་འགྲོ་གི་ལ་བཀག་སོང་། ད་ང་ཚོ་དེ་དེ་ར་འདི་ལ་ཁ་ལག་ཝེཇ་ལ་250་རེད་ཤག་ནོན་ཝེཇ་ལ་450། ཨ་ནི་ང་ད་ཤ་ཟ་ཉོ་ཟེར་ཕུན་ཚོགས་ཤ་ཟ་རེད། ཨ་ནི་དེ་ལའིན་དེ་ཐ་ལི་སིས་ཊམ་རེད་ཤག་ས་ད་ཁ་ན་ལ་ད། ས་ད་ཁ་ན། མ་ཊན་ཁ་ན། མ་ཊན་ཁ་ན། ཨེ་ལོ་རི་ཤེལ་པི་ལེཊ་ནང་སྟོན་གོ། འོ་ད་དེ་ཁ་ལག་ངས་ཝེཇ་ཁ་ལག་ཕུན་ཚོགས་ཀྱི་ནོན་ཝེཇ། ད་སྒོར་མོ་450་ཀྱི་ཁ་ལག་ཨོ། ས་ས་ད་ཚལ་མ་ཉོ་ལེ་ར། ཚལ་མ་དེ་ལ་གོང་ཆེ། ཕ་ཡུལ་བརྩིས་ན་ཡ་རྗེས་ཕ་ཡུལ་ཉིན་གཅིག་ཤི་ལོ་རང་ཚོ། དེ་ལ་ག་ཚོད་ལ་སོ་150་ལ་ཀི་ལོ་ཨ་ལེ་ཡིན་གྱི་རེད། མ་ཚད་ང་ཚོ་བོ་ཏ་ལ་ད་འདིར་དོ་ཧ་རེ། ཨ་ཕུན་ཚོགས། ད་དེ། བོ་ཏ་ལ་ད་ཡ་དེ་ང་དང་པོ་དེ་ཨུལ་ཊ་བྱས་ཡོད་རེད། བོ་ཏ་ལ་ཡ་ག་རེ་སྒོར་མོ་150་རེད་ཤག་ཧོ་ག་རེ་ཁ་སང་དེ་ལ་ང་ཚོ་དེ་ལ་སྒྲོན་པ་སྟག་མོ་ལུས་སྦྱིན་ལ་སྒོར་མོ་50་ལ་རག་ཀི་ལོ་རང་སོ། ད་སྟག་མོ་ལུས་སྦྱིན་འགྲོ་ན་ཚལ་མ་ཉོས་ལོ་སྒོར་མོ་50་ལ་རག་འདུག་ཨ་འདྲ་རེད་ཤག་ངའི་ཝི་ལོག་ལྟ་ཡིན་ན་ཧ་གོ་ཡོད་ཀྱི་རེད། འདི་ད་དེ་ཡང་ཨུལ་ཊ་ཆགས་ཀྱི་རེད། ད་རང་ཚོ་གོ་ནས་ཅོ་མི་ཚང་མ། འདི་ནེ་པཱལ་འདི་སྒོར་མོ་40་བྲིས་ཤག་རང་ང་ཚོ་ལ་70་བྲིས་ཤག 70། འདི་ནེ་པཱལ་40་བྲིས་ཤག་ད་འདི་གོང་རྒྱུ་གཏོར་རྒྱུ་ད་འདི་རྒྱ་གར་གྱི་རེད་འགྲོ་ཡ་འདི་གཏོར་ཚོད་རེད། ད་ང་ཚོ་མོ་ཊ་ག་རེ་ལ་ད་ཕུན་ཚོགས་གཅིག་ལ་དེ་ལ་ག་རེ། འདི་ཡིན་ལ་ང་ཚོ་རྒྱ་གར་རེད་ལ་ནི་ཀོ་འུ་འདུག་ཡ། ཀོ་འུ་འདུག་རྒྱ་གར་ས་མཚམས་ནམ་དེ་ལི་ར་ང་ཚོ་ནེ་པ་ལི་རེད་ལ་ཀོ་འུ་ད། ད་ཚང་མ་ད་ཞལ་འདེབས་རྒྱག་རེད་ད་ཞལ་འདེབས། ང་ཚོ་བཱས་དེར། ཨོ་ད་དེ་ལ་ད་ཧོ་ལི་ཝུཌ་བོ་ལི་ཝུཌ་བོ་ལི་ཝུཌ་བོ་ལི་ཝུཌ་དེ་མཐོང་བ་ཧོ་ལི་ཝུཌ་བྲིས་ཀྱི་དེ་འདི་འགྲོ་ནེ་པ་ལི་ཝུཌ་དེ་འདི་བྲིས་མོ་ཊ། བེང་ཀམ་ནི་ཨ། ཀམ་ནི་རེད། ཀམ་ནི་ཞང་འདི་ད་རེད་ཀམ་ནི་ད་དེ་སི་ཊི་ཛིན་ལ་དེ་ད་བེང་དེ་ནེ་པ་ལ་ཅི་ར། འོ་འདི་རེད་ཤག་ཨོ་ད་ད་ལྟ་འོ་འདི་སའིན་འདི་ལས་ན་ཁྱེད་རང་ཚོ་ཡ་གལ་སྲིད་ངའི་བི་ཌིའོ་ལྟ་འདོད་ན་ཡ་ཨ་ནི་ནེ་པ་ལ་སླེབས་འགྲོ་ཡོད་བསམ་ལོ། ཆུ་ཚོད་4་རྗེས་ལ་ནེ་པ་ལ་སླེབས་འདུག་འོ་འདི་སའིན་འདི་ལས་ན་ལྡི་ལི་ནས་ཚུར་སླེབས་ཡོད་ན། ལྡི་ལི་ནས་ཚུར་སླེབས་ཡོད་ན་ང་ཚོ་ནེ་པ་ལ་འགྲོ་ཡོད་ན་འོ་འདི་རེད། ང་ཚོ་འགྲོ་ཡོད་ན་ཆུ་ཚོད་ད་4་5་འགྲོ་ས་ད་ད་ཉིན་ཁ་ལག་ཟ་ར་འོ་འདི་རེད། ཁོ་ལྟད་མོ་ལྟ་དེ་ཞིག་མུ་བི་ཌའུན་ལོཌ་བྱེད་ལ་ཡ་ཁ་ཚིག་འོ་འདི་རེད། ཨོ་མུག་ལི་ལས་ས་ཆ་དེ་སླེབས་ས་ར་ཨ་ནི་ག་ལ་སེ་རྒྱག་དེ། རི་ཆེན་པོ་ཅིག་མར་འཛེགས་བཞག་ས། ཁ་སང་ཉི་མ་ཁ་ཤས་ཤིག་འགྲོ་རེད་ལ། ཨ་ནི་འོ་དེ་བྱས་ཙང་རི་དེ་ལམ་ཁ་བཟོ་ར། དེ་བྱས་ཙང་ཆུ་ཚོད་3པ་བར་དགོས་རེད། ད་ལྟ་ཆུ་ཚོད་དང་པོ་རེད། ཆུ་ཚོད་དང་པོ་རེད། 3 དང་ཕྱེད་ཀ་བར་དུ་ཁྱེད་རང་དེ་བར་ལ་འཁྱམས་བསྡད་ལ། ད་ཆུ་ཚོད་2ཡ་ད་འཁྱམས་བསྡད་ལ་ད་འདི་བ་ཛར་འདི་མུག་ལི་བ་ཛར་འཁྱམས་ལ་ད། ད་ཤོག་འགྲོ། ང་ནི་མིག་ཤེལ་གྱོན་ཚང་མ་ཕྱིན་ད་ར་ཅིག་འཁྱམ་དགོས་བསམ་ས་ར། འཁྱམ་དགོས་ལ་དེ་ཤ་རེ་ད་འགྲོ་ཡ་ཉི་མ་ཡོད་མིག་ལ་ལི་ད་ཡ། ཚང་མ་རེ་རེ་ཕྱིན་ད་ར་ད་འཁྱམ་ཡ་དེ་ཤ། ད་ཤོག་ངས་མི་འཁྱམ་དགོས་ད་ང་ཚོ་འགྲོ། དེ་ད་དེ་མོ་ཊ་ཚང་མ་ཡིན་དུ་སྒུག་དེ་ཤ་ང་ཚོ་ཅིག་བ་སི་དེ་ད། ད་འདུག་སྒུག་ཡ་རེ་ཤ་ད། འདི་རེ་ཤ། ད་འགྲོ། Let's go. ཨོ་ད་ང་ཚོ་དེ་ཀེ་ཧྥེ་དེ་སླེབས་ཡོད་དེ་ཝའི་ཧྥའི་དེ་ཚང་མ་འདུག་ར། དེ་ཕུན་ཚོགས། ཨོ་སྣ་འགྲོ་འགྲོ་འདུག་འགྲོ་ཤིན་ནན་དེ་ས야། སྙིང་རྗེ་མོ་འདི་ར་ཆུང་ཆུང་ཞིག་ཡག་འདུག་ཨོ་ཀེ་ཧྥེ་འདི་ཀེ་ཧྥེ་ཀྲོ་ཀྲོ་ང་ཚོ་འདི་ལ་540འགྲོ་ཞིག་འགྲོ་སི་ར། ཨ་ནི་300འགྲོ་འདི་རྒྱ་གར་ནང་བབས་ན་ར། 337ཡོང་ཡིན་གྱི་ད་ལབ། My friend, huh? Friend. Friend from Nepal. དེ་ལྷ་ཧ་མ་གོ། ཆུ་ཚོད་གཉིས། དེ་ད། དེ་འགྲམ་ལ་འདི་ཞིག་འདུག་ག་རེ། Golden Retriever རེད་ན། Golden Retriever. སྙིང་རྗེ་མོ་འདུག་ཨོ་ད་དེ་ད་ང་ཚོ་ད་ལྟ་ཀོ་ཧྥི་འཐུང་ཚང་མ་ཕྱིན་ད་ར་རུ། ཆུ་ཚོད་2ད་འགྲོ་ས་ད་ད་ལྟ་1དང་ཕྱེད་ཀ་འགྲོ་ས་རུ་ཨེ་འདྲ་རིང་པོ་བྱས་ད་བེད་ཁོ་རང་མ་ལྷག་ད་གི་ལང་ཀ་གང་བདེ་བ་མ་དུ་མི་འདུག་ཨ་ཡ། ཕར་འགྲོ་ན་ཡོད་སྤོག་ར་རེད་ཤག་ར། ཨ་ནི་ཕར་འགྲོ་ན་ང་ཚོ་རྒྱ་གར་འགྲོ་ཡ་རེད་ཤག་དེ་ནས་ཕར་འགྲོ་ན་རྒྱ་གར་རེད་ཤག་དེ་ནས་ཡང་ཀཏ་མན་ཌུ་རེད་ཤག་ཀཏ་མན་ཌུ། ཨ་ནི་རྡོ་ཚང་མི་འདུག་ད་ག་ཅི་ཤེས། རི་གཏུབ་དེ་རེད་ལ་ཆུ་ཚོད་11ནས་3པ་བར་དུ་ཡ་འོ་དེ་ཀོན་སི་ཊྲག་ཤན་འགྲོ་རེད་ལ་ག་ཅི་ན་ད་ང་ཚོ་སྐད་ཆ་དྲིས་པ་ད་གི་རྒྱ་གར་མོ་ཊ་དེ་ཕར་འགྲོ་ཡ་དེ་འགྲོ་ས་ཀཏ་མན་ཌུ་དེ་ནི་ཁོ་ཚོ་ཆུ་ཚོད་11ནས་3པ་ལ་ཨ་ནི་བན་རེད་ལ་དེ་ལས་ཀ་ལས་ཀ་དེ་བྱེད་དགོས་རེད་ལ་འོ་དེ་རེད་ཁོ་ཚོ་ཞུ་ཡོད་ངོ་ཐོན་ར་འོ་དེ་རེད། ཨ་ནི་དེ་ལ་དེ་ལ་ག་རེ་སུ་སུ་ད་དེ་ཅོག་དེ་ཏག་ཏག་ལས་ས་དེ། ཨོ་ད་དེ། སི་བའི་ལྗང་གུ་ལུ་ཤི་ད་མྱངས། ཞིམ་པོ། མི་ཊར་ཚ་ཚ་ན། སི་བའི་ལྗང་གུ་དེ་ཡོད་ཞེ་མ་ད་ང་ཡི་སའོ་ནི། རམ་རོ་ཚ། རམ་རོ་ཚ། ཨ་རེ་མིན་ཤི་མ་ལུ་ནི་འདི་ཤམ། ཁྱེད་ལེན་ད། ཨོ་ད་དེ། ནང་ལོགས་ལེན་ད་ར་དེ་ལྟད་མོ་དེ་འདི་དེ་ཤི་དེ། ཕུན་ཚོགས། ཝའི་ཝའི་ཅཱཊ་ཟ། ཨ་ནི་ད་དེ་ནང་ལོགས་ལེན་པ་ད་དེ་ད་ད་གི་ཀེ་ཧྥེ་ལ་ཌའུན་ལོཌ་བྱེད་ཀྱི་འདུག་ད་འོ་བསམ་སོང་། ཨ་དེ་ཨིན་ཊར་ཝལ། ད་ཇར་ནི་ཨིན་ཊར་ཝལ་འགྲོ་རེད་ད་དེ་ལྟད་མོ་དེ་འདི་ནེ་པཱལ་པིག་ཅར། མི་ཚང་མ་ལྟ་དེ་ཤི། ད་དེ་ཆུ་ཚོད་དེ་གཏོང་ཨ་ནི་ག་རེ་བི་ལོག་དེ་འདྲ་ཌའུན་ལོཌ་བྱེད་མོ་དེ་ད་ད་ཅོ་པོ་ཆུང་ནུ་བ་ཞིག་བི་ལོག་ད་དེ་ཚོ་ཚང་མ། ཨ་ནི་ཁྱོད་ག་རེ་སི་རིས་སྐོར་ར། ག་རེ་ཌའུན་ལོཌ་བྱེད་ཀྱི། ཨ་ནེཊ་ཕི་ལིག་སི་ལ། ཨ་ཧོ་ནེཊ་ཕི་ལིག་སི་ཌའུན་ལོཌ་བྱེད་ཤི་ད་དེ། ནེཊ་ཕི་ལིག་སི་དེ་ལ་འགྲོ་གི་འདུག་ཡ། ཞེ་མོ་འུར་དེ་ཚོ་འགྲོ་གི་འདུག་ཡ། དེ་ད་ང་ཟེར་བ་སི་རིས་ལ་ལྟ་དགོས་བསམ་སྟེ་ཨ་ནི་འགྲོ་གི་མི་འདུག་ཨ་ནི་འགྲོ་རེད་ཤག་ངས་ཡ་ལྟད་མོ་ཨེགས་ཆེན་ཇི་བྱེད་ལེན་འདི་ར་བྱས་མེད་ས། ང་ཡ་བི་ལོག་མང་པོ་ཡོད། ངས་ཌའུན་ལོཌ་བྱས་ནས་བཞག་ཡོད། མང་པོ་བི་ལོག་མང་པོ་ཡོད། ཨ་ནི་ད་དུང་ཡང་ཁོས་ག་རེ་ཨེགས་ཆེན་ཇི་བྱེད་ལེན་ང་ལྟ་ཚུགས་ར། ཨ་ནི་ཁོ་དེ་ལྟ་ལེ་ད་ར་བྱས་མེད་ལས། ཁོ་རང་ཉི་མ་གཉིས་འདང་ཡ་ཅིག་གང་ཚ་ཌའུན་ལོཌ་བྱས་ཡོད་ལས། ཨེ་ཧི་རོ། མི་དེ་ཅི་ཨ་ཁེ་ཟུར་དེ་བག་ར་གནམ་གྱི། མི་ཟུར་དེ་གནམ་གྱི་མཐོང་སོང་། ཛུམ་མཐོང་ཛུམ་མཐོང་སོང་། ཏག་ཏག་ཛུམ་བཏང་ཡིན་ཏག་ཏག་རམ། ཅོག་རེ། ཨ་ནི་ཊི་རིབ་དེ་འགྲིག་ཤི་ད་ཏིས་ཨེན་ཊར་ཊེན་འགྲོ་ཆ་ཟེར་བ་ད་ང་ཚོ་ཆུ་ཚོད་ད་ལྟའི་ཆུ་ཚོད་20འགྲོ་འདུག Oh my god. དེ་ད་གཞི་ནས་བཏང་ཤི་ད་སྦག་སྦག་འདི་འགྲོ་ད། Finally ད། Finally ད་ང་ཚོ་འགྲོ་རེད་ད། ཆུ་ཚོད་3པ་ཏག་ཏག་ལ་བཏང་ཤི་ད། ད་རིང་དེ་ཊའི་མིང་ཏག་ཏག་རེད་ཤི་ད། མི་ཚང་མ་སླེབས་ཏེ། དེ་རི་དེ་ཚོ་གཏུབ་སྟེ་ཤ་དེ་ཚོ་ད། ད་དེ་ཟླ་བ་གཅིག་འགྲོ་རེད་ལ་ད། ཆུ་ཚོད་11ནས་3པ་བར་དུ། རང་ཚོ་གལ་སྲིད་ད་མོ་ཊ་ནང་སླེབས་ཡོད་ན་བཱས་ནང་སླེབས་ན་ཁར་གིར་ལ་སོ། ཤིས་ཤིས་གཏོང་ཐོ་ཐོ། བམ་བི་རོཌ་ལེ་ར་ཡ་ཁོ་ཞེ་ད་ཤིས། ཞེ་ཉེ་འདོད་དེ་ར་ལང་ཀ་ཡོ་ཨེ་འདྲ་འོར་ཀྲུག་ཀྲུག་དང་གོ་ཚ་ཚ། ཁོ་ཚ་ཉ་སེ་གཉིད་ལམ་བཏང་སེ་ཟེ་ཧར་རིག་རྒྱུ་ཅེ་བམ་བི་རོཌ་ལེ་ར་ད་ད་གཉིད་ཚེ་ད་ནི་ཞེ་ད་ད་གི་ཡ་ད་དེ་ལང་ཀ་དེ། ཨོ་ཆུ་ཚོད་ སྐྱིད་དུ་ཆགས་རེད་ཞེ་དྲག་ད་ལྟ་བོ་ཊར་ལ་སླེབས་སོང་། ཚང་མ་མར་བབས་ལ་ངས་ནི་ཁ་ལག་ཟ་བབས་ལ་རེད་བསམ་སྟངས་མ་བབས་ལ་ག་རེ་བྱེད་ནའང་མ་ངས་ལ་བར། ཨོ་ང་ནེཊ་ལས་ཤོག་འདི་ད་ལས་ང་ཇིའོ་ནེཊ་ལས་ཤོག་ཨ་ནི་ཡ། པེ་ཤ་ཇིའོ་ལོ་ཡ་ཞིག་ཏུ་བབས་ཞེ་དྲག་ཇིའོ་ལོ་ད་དེ་ནི་ཕ་རྒྱ་གར་ལས་རོགས་ད་བ་དེ། སྒོར་མོ། རྒྱ་གར་གྱི་པེ་ཤ་འགྲོ་ཡོད། ཨོ་དགོང་དག་ཁ་ལག་ཟ་ཡོད་མ་རེད་ད། ད་ང་ཚོ་སྔོན་ཆད་ད་དགོང་དག་ཁ་པེ་ཤ་ཁ་ལག་ཟ་བར་བསམ་ས་སྒོར་མོ་1500་ད། སྒོར་མོ་3000་ཡོད་རེད་ད་ར། ད་ལྟ་1500་ལྷག་ཟེར་ར། འོ་དེ་ཇིའོ་གི་ར་རྒྱང་མ་དུ་ར་ས། 1000། 1000་ར་ཟེར། སྒོར་མོ་50་ཟ་སི་ཁོང་ཚོས་ཡོད། ནེ་བ་50་ཟ་ས། འོ་འདི་རེད་ཤག་ཐེ་བ་ཟ་སི། 1.6། ཐེ་བ་ཟ་སི། ཐེ་བ་ཟ་སི། ད་འདི་ཐེ་བ་ཟ་ཤི་ད་ཁོ་རང་པེ་ཤ་སྒོར་མོ་50་ཟ་ཤི། ཨོ་པེ་ག་གི་བཏང་འདི་མགྱོགས་མགྱོགས་མགྱོགས་བྱེད་ལ་དེ། པེ་ཤ་ལྷག་ས་སྒོར་མོ་115་རེ་གཅིག་གོ་དེ་ལྷག་རྒྱུ་དེ་ནེ་པ་ལི་པེ་ཤ་ལྷག་རྒྱུ་དེ་དེ་ཉོས་ཡིན་དེ། དེ་ཏོ་ར། དེ་ཏོ་ར་ད་དེ་ཡོ། ད་མོ་ཊ་འགྲོ་སོང་། Watching movies, Netflix and chill. Chill ད་མ་རེད། ད་ས་མཚམས་གོ་མར་ད་གོ་མར་གོ་མར་མི་འདྲ་མང་པོ་རྒྱག་ཡོད་མ་རེད། ཨོ་ད་ཡ། ད་གི་རང་མོ་ཊ་བཀག་སོང་ར། ད་དེ་ལ་སྒོ་ནས་ཤོད་ལ། ད་སྒོ་ནས་འགྲོ་སོང་ར། ད་དེ་ལ་བཀག་སོང་། ད་ཤོད་ལ་ཅ་ལག་ཚང་མ་ཁྱེར་ནས་ཡོད་ད་ཧ་མ་སོང་། འདི་བས། ཨོ་ད་འདི་ཕ་གི་འདི་ནེ་པཱལ་ལ་སོང་ར། ད་ང་ཚོ་ཅེག་ཕྱིན་པ་པུ་ལི་གོ་མ་ར་ཅི་རེད་ཤི། དམག་མི་ཡ་ཅི་རེད་ཤི། དམག་མི་ད་ག་ཕྱིན་མ་སོང་། ཅ་ལག་སི་ཀེན་གཅིག་པོ་བྱས་སོང་ར། ག་མི་འདུག་ད་ད་ཧ་མ་སོང་། འདི་ནས་ཀ་སི་ཊམ་ཅེག་བྱས་ལྷག་ཡོད་ལ་སོང་། ད་ངས་ཧ་མ་སོང་། All the best. Welcome to India. ད་ས་ཨིན་ཌི་ཡ་ནང་འཛུལ་དགོས་རེད་ད་ང་ཚོ། ཁ་ཅིག་ལ་ཡང་ང་ཚོ་ད་ལྟ་ཡ་ཧ་འོ་མ་ཟེར་ཅོ། ང་ཚོ་ཊི་ཀེཊ་ནི་བོ་ཌར་གཞན་པ་ཞིག་གཏོར་ར། སུ་ནོ་ནི་བོ་ཌར་རེད་ཤག་ང་ཚོ་སྐད་བཏང་སི་དང་ད་ལྟ་ཡ་བིས་ཀིཊ་འདི་སུ་ཅི་རེད་ལ་ང་ཚོ་ཅི་རེད། རྒྱ་མི་ཡིག་བྲིས་ཡོད་ར་ཡ། རྒྱ་མི་ཅ་ལག་རྒྱ་མི་ཅ་ལག་ཁྱེར་ཆོག་མ་རེད་ལ་ཟེར། ཨ་འདི་ང་ཚོ་གིཕ་རེད་རུ་ལེན་པ། ཨ་ནི་རྒྱ་གར་གྱི་རྒྱ་ར། ཨ་ནི་ཁ་ལ་མ་སྤུ་གཅིག་གི་བུ་མོ་ར་ཡ། པི་ལིས་པི་ལིས་ལེན་པ། ཨ་ནི་བཞག་ཟེར། ད་ཧ་མ་སི་རྗེས་ལ་ག་རེ་སྐད་བཏང་གི་ཡོད་ན་མགོ་ནས་སྐད་བཏང་གི་ཡོད་ན་ཧ་མ་སི་ཆང་ནི་ལོས་ལོས་རེད། གྲོགས་སོང་ང་ཚོ་ཊི་ཀེཊ་གཞན་པ་ཞིག་བཏོན་ལ་སུ་ནོ་ནི་བོ་ཌར་རེ་བཏང་ཞིག་འགྲོ་དགོས་ཚུལ། སུ་ནོ་ནི་བོ་ཌར་ང་ཚོའི་སུ་ནོ་ནི་ལྟོ་ཡོད་མ་རེད་ད་ཊི་ཀེཊ་ཡ། ཧ་མ་སི། ཨོ་ད་ང་ཚོ་ཚར་སོང་། ད་སུ་ནོ་ནི་བོ་ཌར་ཞི་ན་ཨེགས་པེག་བྱེད་པའི་ད་ཡ། ཞི་ནང་ཚོ་ཡོད་ཡོད་རེད་བསམ་སྟེ་ར། ད་རིང་མ་ཚད་ང་ཚོ་ཧ་གོ་མ་ར་བོ་ཌར་སུ་ནོ་ནི་ལ་སྐྱེལ་ད་ཡ། ད་ཐར་སི་ད་ཚར་སི་ད། དེ་ད་སུ་ནོ་ནི། Oh my god. ཨོ་ཨ་མ་ལ་ཕོན་བཏང་ཡིན་པ་ཡ། ད་ང་ཚོ་བོ་ཌར་ཀོ་རོས་བྱེད་ལེན་པ། སྙིང་རྗེ་ངས་དེ་གི་ཉིན་ནས་ཨ་མ་ལ་པཱ་ལགས་ལ་ད་རོཌ་བྷི་ལོག་ཆགས་ཤག་རུ་ལེན་པ། ང་ཚོ་དང་པོ་ཉིན་རྒྱག་དེ་རོཌ་བྷི་ལོག་ལ་ས། ཡིན་རྒྱུ་རོཌ་དེ་ངས་འགྲེལ་བཤད་རྒྱག་ས་ཡོད། རོཌ་བྷི་ལོག་མ་རེད་དོ་ཧ་གོ་ས་ཡ། ཨ་ནི་མོ་ཞིག་པཱ་ལགས་སྙིང་རྗེ་སྒྲོལ་མ་ཡ། 70 སྒྲོལ་མ་ས་ས་བ་དེ་ཡིན་ཟེར། སྒྲོལ་མ་70་ས་ཞིག་གང་ཟག་ཡིན་དེ་70་ཡོ། ད་འོ་དེ་གཅིག་ད་ཁྱབ་སྐྱབས་རེད་བསམ་གི་འདུག་ཡ། ཨ་ནི་ཆང་ནས་རུ་ལུ་རུ་ཡོད་ཤི་ར་ཡ། ཨ་ནི་ད་རྙོག་དྲ་ཤི་མ་སྤེ་ཤ་ཡི་ལེ་འོང་ཐུ་མ་སི་མ་ང་མི་ས་མི་མང་པོ་རུམ་གོ་ཟེར། སུ་ནོ་ནི་བོ་ཌར་ཞིག་ནང་ཚོ་ལ་གོ་ཟེར། ཡིན་ནའང་ང་ཚོ་ད་ཧ་གོ་རུ་གོ་མ་སི་བོ་ཌར་དེ་སུ་ནོ་ནི་གོ་ར་ཡིན་པ་དང་པོ་ངེས་ལ་ཡ། ད་ད་ལྟ་ཤི་ནས་ཧའོ་སི་རྒྱ་སྐད་ཆ་དྲིས་པ་ཡ། ཨ་ནི་འདི་རུ་རེད་ཤག་ད་རྒྱ་ལ་ཨ་ནི་ཕོན་འགྲོ་ཚང་མ་ཞིག་ད་རྒྱ་ནང་འཛུལ་ས་རེད། སེམས་པ་ལྷོད་ཤིང་འདུག་ད་སྐྱིད་པོ་རུ་ཞིག་འདུག་ཡ། ད་ཡི་དེ་ཕྱིན་ཁ་ལག་ཟ་ཐུབ་གོ། ཨོ་ཚང་མ་ལོ་ཆུ་ཚོད་ཚོད་འདུག་ཆུ་ཚོད་དང་པོ་དེ་ཆ་ག་ལ་དགོང་དག་ཁ་ལག་བཀག་ས་ར། ཨ་ད་ཁ་ལག་ཟ་ཡུལ་ཉོབ་སོ་ཡ། ཞེ་གི་ལེཊ་ལེཊ་སྐད་བཏང་ན་ས་རེད་བསམ་སོ། ལེཊ་བཀག་ན་བཀག་ན་ས་རེད་བསམ་སོ། བྲེག་ཕ་སི་ཊི་དོ་ཏི་ལེཊ་ར་ད་ལེཊ། ཨིན་ཏེ་འོང་ད་ཁ་ལག་ཟ་ས་འགྲོ་ཤི་གཏོང་ར་རང་ཟེར། ཨ་ནི་འགྲོ་ཤི་ཏུ་དེ། བས་ཕིན་ཚོ། ང་ལ་བ་ང་ཚོ་བཀག་སྟེ་ང་ཁ་ལག་ཟ་བ་དང་། ཁོ་ཅི་ཁ་ལག་སྒོར་མོ་150་ཞིག་ལ་སྟ། ང་ད་ཟ་མི་གྲོ་ཏོ། གྲོ་རྒྱ་ཞའོ་ཞིག་ང་ཐོག་ཁ་ཚིག་ནས་འདི་ན་ཆུ་འདི་གང་བུད་དང་འདྲི་ཞིག་ལ་སྟེ། བསྟན་པའི་གངས་ཆུ་གཙང་མ། ག་རེ་ལ་ད། Longest journey in bus ལ་འགྲོ། Longest journey in the bus ལ་ཞིག་ད་བས་ནང་ད་ལྟ་བར་དུ་ཅི་ཇར་ནི་རིང་ཤོས་ཡིན་ད། ང་ད་སྔོན་མ་འགྲོ་ཡིན་པ། ད་ལྟ་ད་སུ་ནོ་ནི་དེ་ད་སུ་ནོ་ནི་དེ་ཀུ་ནོ་བར་ཅ་ལག་ཡོད་རེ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 ་ཅིག་ཁྱེར་ར་བེག་གང་ས་རེ་རེ་ངོ་དེ་ད་ཡོད། ང་སི་ཀེན་བྱེད་ཚང་མ་བྱེད་ས། ཅིག་སི་ཀེན་བྱེད་ས་ཡོད་དེ་ཀ་སི་ཊམ་ཌིའུ་ཊི། དང་པོ་སི་ཀེན་བྱེད་དུས། ངས་སྟོན་ས་རང་ཚོ་ལ་ཨ་ནི་ཀ་སི་ཊམ་ཌིའུ་ཊི་རེ་རེ་རེ་ཅིག་བྱེད་དུས་དེ་རེ་ཤག་ཡིན་ནའང་ང་ཚོ་ཐར་སོང་། ཨ་ནི་ད་ང་ཚོ་འགྲོ་རེད། ང་ཚོ་ཐར་སི་མིན་སི་ད་འདི་ལས་ཡོད་ཁ་ལག་ད་རྔམ་ར་རོ་དོ་འོ་དེ་སེམས་པ་ནང་ཧ་ད་མིན་ནས་ད་ང་ཚོ་བརྙན་པར་རོ་མང་པོ་ཁྱོད་ཡོད་དུ་ར། ཡིན་ནའང་ང་དེ་སེ་རྔམ་ར་རོ་དོ་ཡང་འོ་ཆི་ནི། ཚང་མ་ལོ་གུཌ་མོར་ནིང་། སྔ་དྲོ་བདེ་ལེགས། ཆུ་ཚོད་8་དང་ཆ་འགོ་ཟིན་འགྲོ་སི་དུ་ར། ད་ང་ཚོ་ད་ལྟ་ཕུན་ཚོགས་ད་ལྟ་ལངས་པ་ད་ལྟད་མོ་ལྟ་བསྡད་ཤིང་ངེ། ད་གིན་ད་ང་ད་ལྟ་རང་ལངས་ཡིན་པ། ཨ་ནི་ད་ལྟ་ཨ་ནི་ངས་ དེ་འོང་ཡུ་དེ་འོང་ད་ང་ཚོ་ད་ཨག་ར་འགྲོ་ཨག་ར་སླེབས་འགྲོ་འགྲོ་ཅི་ཟེར་བ་དེ་བ་ཅི་སླེབས་ཤག་ང་ཚོ་དེ། This the I don't wanna bounce བྱེད་དེ་ཡ། ད་ང་ཚོ་དེ་ནས་ག་ཚོད་དང་ཨེམ་ཇི་ ཨེམ་ཇི་ལ་ཆུ་ཚོད་ཨེག་ཛེག་ཆུ་ཚོད་3་དང་ཕྱེད་ཀ་སོ། 3་དང་ཕྱེད་ཀ་ལ་ན་ད་བཞི་ལྔ་འགྲོ་ད་འགོར་སྲིད་ད་ག་ནས་ད་ཊོལ་ཊེག་སི་དེ་ད་ཡོང་ད། ཨོ་རེད་ད། ད་དེ་ག་བ་ལ་འཛུལ་ཡིན་ན་ང་མགོ་ཚོས་མ་སོང་ཏིས་ཤིག་ཨོ་ཁེ། ཡ་མུ་ན་ཨེགས་པི་རེ་སི་ཧའི་ཝེ་སླེབས་ར། ད་དུང་ང་ཚོ་ཅི་ཡ་བྷི་རེག་ཕ་སི་ཟ་ལ་ཆེད་དུ་ལོག་ལྟ་མ་སོང་། ཞོགས་ཀས་ཅིག་ཁ་སི་ད་ང་ངོ་ལོ་ངོ་ཉོ་ཛ་ལ་ཟ་དེ་ང་ལ་བྷི་རེག་ཕ་སི་ཟ་སོང་། ལ་སི་ཞིག་ཆུ་ཚོད་ཚོད་གང་། 6་པ་6་པ་6་པ་6་པ། ང་ཚོ་ཧ་གོ་རུ་གོ་མ་སོང་ང་ད་ཡོད་དེ་གཅིག་མ་བཏང་ཡ་ར་ཡོང་། ཅི་ད་ངོ་ད་ཁ་ལ་ཡིན་ཟ་མ་ཟ་རང་ད་ཡོད་ཀྱི་རེད་ཡོང་། ཚ་ལ་མ་ཟ་དེ་སྙིང་རྗེ། ཚ་ལ་མེད་ང་ཚོ་སུ་ཁྲུས་མེད་ཟ་ཉུང་སྙིང་རྗེ་ཚ་ལ་མ་ཟ་དེ། འཇམ་ད་ལ་ཕི། ནེ་པཱལ་ཚ་ལ་མ། ནེ་པཱལ་ཚ་ལ་མ་ཨོ་ནེ་པཱལ་ནས་ཉོ་རྒྱུ་གོ་ང་ཚོ་ལ་སྒོར་མོ་150་ལེན་ས་ནེ་པཱལ་150་དེ་རེད། ད་ཕའི་ནལ་ལི་དེ་ཟ་ཁང་། Thali of རྒྱ་གར། དེ། ད་རྒྱ་གར་གྱི་ད་ཁ་ལག་ད་དེ་ལས་གྲྭ་པ་འགྲོ་ཅི་ལ་ད་ང་ཚོ་ད་ཁ་ལག་ཟ་རེད། ད་བྷི་རེག་ཕ་སི་ལ་བ་རེད་ལན་ཆི་འགྲོ་རེད་ད། ཆ་ང་ཡིན་ད་ཆ་གཉིས་མཉམ་དུ་ཡ། ཆ་གང་ཡིན། ཁ་ཅིག་ཨོ་ད་དེ་ནས་ང་ཚོ་ཆུ་ཚོད་ང་ཚོ་གི་ཌ་རའི་ཝར་མོ་ཊ་བཏང་མཁན་གྱི་ག་ལ་སོང་ཁྱི་ཆུང་ཚང་དུ་ཀུན་འོ་དེ་གི་ག་ལ་སོང་ཆུ་ཚོད་2་འགོར་གི་རེད་ལ་ས་གུ་གལ་མེབ་ན་བལྟས་མ་ཆུ་ཚོད་2་དང་ཕྱེད་ཀ་འགྲོ་ཁྲི་ཞིག་ར། ཨ་ནི་འོན་འགྲོ་རེད་ཤག་ཨ་ནི་ད་ལྡི་ལི་སླེབས་འགྲོ་འདུག་ཨེག་སའི་ཊེཌ་ཡོད་འདུག་ར། ང་ད་ཁ་ལོ། ཨ་ནི་རང་ཌའི་རེག་ཁ་ལག་ཟས་པ་ཕ་ལ་རུམ་ལེན་ནས་ཕི་རེཤ་ཨབ་བྱེད་དགོས་བསམ་སི་ཡ་ཨ་ནི། ད་དེ་འདྲ་རེད་ཤག་ད་འགྲོ་རེད་ཤག་ད་མ་ཐུ་ར་ཨ་ད་མ་ཐུ་ར་རེད་ཤག་མ་and ད་look at the view ལས་ཅོ་ཕྱི་རྒྱལ་ལས་ཀྱི་འགྲོ་མི་འདུག་ཨ་ཁྱེད་ཚོ་འདི་མ་འདུག་ད་བིའུ་འདི་ལས་དུས་ལྟ་ན་ཡ་ཞུ་ཅིག་ཡོད་ང་ཚོ་ཡ་རྒྱ་གར་ལིང་རྒྱུ་འགྲོ་མི་འདུག་ད་བི་ད་ནེཊ་ལས་ར་ཚོགས་ག་འདྲ་འདུག་ཀྱུ་དེ། ཚོགས་ག་འདུག་ན་ན་ཚ་ར་རེད། ཨོ་ད་ག་ལས་ཕྱིན་ཚོ། ད་འདི་ནས་ཆུ་ཚོད་ལྡི་ལི་ནང་འཛུལ་སོང་ནོའི་ཌ་རུ་རུ་ད། ཆུ་ཚོད་ཕྱེད་ཀ་སོ་ལ་ང་ཡིན་ས་རེད་ཨིན་ཇོ་རེད་ཤག་ད་དེ། ཨ་མ་འགྲོ་འགྲོ་ནས་ཐང་ཆད་ས་ད་ལས་མི་འདུག་ས་ད། མ་ཡུར་བི་ཧར་ལས་ཤག་ས་ད་འདི་ནས་ཀི་ལོ་མི་ཊར་16་འདུག 30་མི་ནིཊ་སི་ད་འདི་གི་འདུག་གུ་གལ་མེབ་ན་འདི་ངས་སླེབས་སི་རེད་ར། ཨ་ནི་ཨག་ཤར་དམ་འདྲ་མེད་ཟེར་གྱི་ཨག་ཤར་དམ་ཅིག་ལ་ཅིག་ཀྱང་འདུག་འདི་ཤག་ས་ད་དེ། Commonwealth Game གི་ཝི་ལེཇ་དེ་རེད་ལ་ས་ཨག་ཤར་དམ་ལས་ས་ད་ད་ང་ཚོ། Commonwealth Game ནང་ན་སྔོན་མ་བྷི་རི་ཊིཤ་མངའ་འོག་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ཚང་མའི་ནང་ཁུལ་ལ་ཨོ་ལིམ་པིག་འདྲ་བོ་ཡོད་རྩེད་མོ་འགྲན་བསྡུར་ཅིག་དང་། ཨ་ལེ་རེད། ཨོ་ལིམ་པིག་ཝི་ལེཇ་འདྲ་བོ་རེད་འདུག་ཨོ་དེ་ཨག་ཤར་དམ་ལས་ས་ད་ད་ང་ཚོ་ཡང་ཨོ་ཁེ། ཨོ་ད་ལས་ཆུ་ཚོད་3་པ་ཟིན་མེད་སྐར་མ་20་འདུག་ཏག་ཏག་ལས་སོ་ར། ལས་ཕུན་ཚོགས། ཨེམ་ཌི་ལས། ལས་ཕུན་ནོ་ར་དེ་ད་དེ་དེ། དེ། ལས་སོ་ཨེམ་ཌི་ལས་སོ་ཕའི་ནལ་ལི་ཕའི་ནལ་ལི།